དེ་རིང་གི་བློ་སྦྱོང་ཚིག་བརྒྱད་མའི་ཤོ་ལོ་ཀ་ལྔ་པ་དེ་མར་ཞུ་གི་ཡིན། ད་ཤོ་ལོ་ཀ་ལྔ་པ་འདི། བདག་ལ་གཞན་གྱིས་ཕྲག་དོག་གིས། ཤི་རྐུན་ལ་སོགས་མི་རིགས་པས། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། ཤོ་ལོ་ཀ་དེ་ཡོང་བསྡད་ཀྱི་འདུག། ད་ཤོ་ལོ་ཀ་འདིའི་ནང་དོན་དེ་ཧོབ་ཏེ་ང་ཚོས་བསམ་བཏང་ཡོང་དུས། ཡང་འཚོ་བའི་ནང་ལ་བེད་སྤྱོད་བཏང་ཁག་པོ་ཆགས་ཀྱི་ཡོད་རེད། ད་འདིའི་ནང་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཁེ་དང་རྒྱལ་ཁ་གཞན་ལ་སྦྱིན། གྱོང་དང་ཕུག་པ་རང་གིས་ལེན་ཟེར་ཡ་ཅིག་ཡོད་རེད་པ། འོ་ད་འདིའི་སྐོར་དེ་གསུང་གི་ཡོད་རེད། བདག་གཞན་མཉམ་བརྗེ་གི་ཉམས་ལེན་ཚད་མཐོ་ཤོས་དེ་ད་འདི་ཆགས་བསྡད་ཡོད་རེད། འདི་ཡིན་ཙང་ང་རང་ཚོ་སྔོན་ལ་བདག་གཞན་མཉམ་བརྗེ་ཟེར་ཡག་གི་ད་གཅིག་བྱས་ན་བསམ་བློ་འདི་ལྐུགས་པའི་བསམ་བློ་རེད་བསམ་ནས། ད་དེ་འདྲས་ཡོང་ཐབས་མེད་པ་ལྟ་བུ་ཞིག་ལ་ཐུགས་བསམ་བཞེས་མདོག་ཁ་པོ་རེད། ད་མི་མང་པོ་ཅིག་གིས་བསམ་བློ་འདི་གཏང་གི་ཡོད་རེད། གང་ཡིན་ལབ་སོང་ན་མིའི་འཇིག་རྟེན་ཁམས་ལ་འཚོ་གནས་བྱེད་པའི་བརྒྱུད་རིམ་ནང་ལོགས་ལ། ཨ་ནི་སོ་སོའི་བདག་དབང་དེ་ཚོ་སྲུང་སྐྱོབ་བྱེད་དགོས་ཡ། སོ་སོའི་མཚན་སྙན་གྲགས་དེ་ཚོ་ལ་ཨ་ནི་མ་ཉེས་ཁ་གཡོགས་དང་ཕོག་ཐུག་བཏང་མཁན་ཐུག་སོང་ན་ཨ་ནི་ཕ་ནང་དང་མཐའ་གཅིག་ཏུ་འཐབ་རྩོད་བྱས་ནས་མཚན་སྙན་སྲུང་སྐྱོབ་བྱེད་དགོས་ཡ། ད་ག་ནང་བཞིན་རང་ལ་ད་ལྟ་ཡོད་པ་དེ་གའི་སྒང་ལ་ད་དུང་ལྷག་མ་རག་པ་བྱས་ནས་གྲ་རྒྱས་རུ་བཏང་ཡ། དེ་ཚོ་ཚང་མ་ག་ནས་ཡོང་གི་ཡོད་རེད་ལབ་སོང་ན་ད། བདག་དང་གཞན་གཉིས་ཕན་ཚུན་རྩོད་པ་འདྲ་ཞིག་ཐུག་ཡོང་དུས་ཨ་ལས་ཨང་དང་པོ་ང་རག་གི་ཡོད་ཟེར་འདི་བྱེད་ཀྱི་ཡོད་རེད་པ། བྱས་ཙང་ཧོབ་ཏེ་བསམ་བཏང་ན་སྡུག་གི་རྒྱབ་ཉེན་བཟོ་འདྲ་ཅིག་ཡོད་རེད། ད་ཡིན་ནའི་ང་རང་ཚོ་ལ་ད་ལྟ་གཞུང་ལུགས་འདིའི་ནང་ནས་གཙོ་ཆེ་ག་རེ་གསུང་གི་འདུག་ལབ་སོང་ན། བསམ་བློའི་ངོས་འཛིན། འདི་མར་གསལ་བཤད་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གཅིག་འདི་ཡང་ཁྱེད་རང་ལ་ཡོད་པ་གང་ག་གཞན་དག་ལ་སྟབས་བདེ་བཏང་དགོས་ཡག་གི་ལས་ཀ་འདི་གསུང་གི་ཡོད་མ་རེད། ད་ང་རང་ཚོ་ད་ལྟ་བར་དུ་སྡུག་པོ་བཏང་མཁན་གཙོ་བོ་དེ་ག་རེ་བཏང་གི་འདུག་ཟེར་ལབ་ཡོང་དུས། ང་གཙོ་བོར་འཛིན་ཡ་དེ་སྡུག་པོ་བཏང་གི་ཡོད་རེད། ང་གཙོ་བོར་འཛིན་ཡ་དེ་གཙོ་བོ་འཛིན་སྟངས་དེ་རྣམ་དཔྱོད་ཡོད་པའི་འཛིན་སྟངས་ཁྱད་མ་རེད། ལྐུགས་པ་ཨུ་ཚུགས་ག་རེ་ཡིན་ནའི་ཅིག་ཕྱོགས་འཛིན་འདྲ་བོ་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་ཙང་དེས་མནར་གཅོད་བཏང་གི་ཡོད་རེད་པ། བྱས་ཙང་དེ་ནས་ཚུར་ཐར་སོང་ན་གནས་ཚུལ་མང་པོ་ཅིག་རང་ཤུགས་ཀྱིས་ཐག་ཆོད་ཡ་ཡོང་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ང་ཚོས་དཔེར་ན་ཆ་བཞག་ན། མི་ཕ་ནང་དང་འཐབ་རྩོད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་མང་ཆེ་བེད་སྤྱོད་བཏང་ཡ་དེ་ང་ཚོས་བྱམས་བརྩེ་བེད་སྤྱོད་བཏང་གི་ཡོད་མ་རེད། ཤེས་རབ་བེད་སྤྱོད་བཏང་གི་ཡོད་མ་རེད། ག་རེ་བེད་སྤྱོད་བཏང་གི་ཡོད་རེད་ཞུ་བ་ཡིན་ན་ཞེ་སྡང་དང་ཕྲག་དོག་དང་འགྲན་རྩོད་དང་ཁོང་ཁྲོ་ལ་སོགས་པ་བེད་སྤྱོད་བཏང་བྱས། ད་ལྟ་བར་དུ་དེ་གས་བེད་སྤྱོད་བཏང་ནས་སོ་སོ་ལ་བདེ་སྐྱིད་ཐོབ་པ་དང་ཁེ་བཟང་རག་པའི་གཏམ་རྒྱུད་ཞེ་དྲག་བཤད་ཡ་ཡོད་མ་རེད། བྱས་ཙང་ང་ཚོས་གཙོ་བོ་ད་རེས་ཁ་གཏད་བཅར་ཡ་དེ་འདི་གས་ལ་ཁ་གཏད་བཅར་བའི་སྟེང་ནས་ཨ་ནི་གཏོང་ལེན་སྒོམ་ཡ་དེ་སྒང་ལ་བསམ་བློ་བཏང་ཤོག་བྱས་འདི་གསུང་གི་ཡོད་རེད་པ་ལ། ད་སྔོན་ལ་ཤོ་ལོ་ཀ་དེ་འགྲེལ་བཤད་དེ་གས་མར་ཅིག་ཞུས་པ་ཡིན་ན། བདག་ལ་གཞན་གྱིས་ཕྲག་དོག་གིས། ཤི་རྐུན་ལ་སོགས་མི་རིགས་པས། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གཅིག་བྱས་ན་འདི་ང་རང་ཚོའི་དགེ་བཤེས་གླང་རི་ཐང་པས་ཅིག་ང་རང་ཚོ་ལ་ལམ་ཁ་གསར་པ་བསྟན་པ་ཅིག་ཡིན་སྲིད་པ་རེད། ད་ལྟ་བར་དུ་ང་ཚོ་ཡོང་ཡ་ཚང་མ་ལ་ག་རེ་ཡོང་པ་རེད་ལབ་ན། བདག་ལ་གཞན་གྱིས་ཕྲག་དོག་གིས། ཤི་རྐུན་ལ་སོགས་མི་རིགས་པས། གྱོང་ཁ་རང་གིས་ལེན་པ་དང་ཟེར་མ་རེད། གྱོང་ཁ་རང་གིས་མི་ལེན་པ་དང་རྒྱལ་ཁ་གཞན་ལ་མ་སྤྲོད་པའི་སྟེང་ནས་ད་ལྟ་བར་དུ་ཡོང་ཡོད་རེད་པ། ཡོང་ཡོད་རེད་དེ་ཡིན་ནའི་ང་ཚོ་ལ་ཡོང་ཡ་ཁེ་བྱུང་བ་མ་རེད། ད་འབྲས་བུ་ཞེ་དྲག་ཁེ་བཟང་འདྲ་བོ་དེ་ཤུགས་ཆེ་རུ་ཕྱིན་ཡོད་མ་རེད། ཨ་ནི་མ་སྐྱིད་པ་མང་རུ་ད་དུང་སེམས་སུན་རུ་འོ་དེ་འདྲས་ཀྱི་དཀའ་ངལ་གྱི་གནས་ཚུལ་མང་པོ་ཅིག་ལྷག་དང་ལྷག་བཞིན་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་ད་རེས་ག་རེ་གསུངས་པ་རེད་ལབ་ན་ཁོང་གིས་ད་དེ་འདྲས་མ་རེད་ཤག་བསམ་བློའི་སྟེང་ནས་ང་ཚོ་ན་ཚ་བཏང་རྒྱུ་མི་འདུག་དངོས་ཡོད་ཀྱི་འཚོ་བའི་ནང་ལ་འབད་བརྩོན་བྱེད་ཡག་འདུག་ཤུགས་རྒྱག་ཡག་འདུག་སློབ་སྦྱོང་བྱེད་ཡག་འདུག་ད་ཡིན་ནའི་བསམ་བློའི་སྟེང་ནས་རྟག་པར་རེ་ཟིག་གཅིག་ཤོར་ཐུབ་པ་དང་། ཨ་ནི་གཅིག་ཁྱེད་ཀྱི་མི་གདོང་གདོང་ཡང་ང་རྒྱལ་གྱི་བསམ་བློ་དེ་གས་འཁྱེར་བསྡད་ན་དེ་གས་ཁོ་རང་དུག་རྫས་ཀྱི་བསམ་བློ་ཞིག་རེད་ཤག་བྱས་ཙང་ང་ཚོ་ཚང་མ་འདི་ཡིས་མེད་པ་བཟོས་ཡོང་གི་འདུག་བྱས་ནས་ངོས་འཛིན་འདི་གནང་གི་ཡོད་རེད་པ། བྱས་ཙང་བདག་ལ་ཟེར་དུས་སོ་སོ་ལ་གསུང་གི་ཡོད་རེད་པ། ང་ལ་མི་གཞན་དག་གིས་ཕྲག་དོག་གིས་ཀུན་ནས་བསླངས་བྱས། ད་ཕྲག་དོག་ཟེར་ཡ་དེ་མི་ཞིག་ཕུན་སུམ་ཚོགས་པོ་འདྲ་བོ་བྱུང་སོང་ན་མི་འདོད་པ་བྱས་ནས་ལམ་སང་ན་ཚ་བཏང་ཡོང་གི་ཡོད་རེད། དངོས་གནས་བྱས་ན་དེ་སྐྱོ་པོ་ཞེ་པོ་ཅིག་རེད། ད་ཀུན་སྤྱོད་ངོས་ནས་བྱས་ན་བསམ་བློའི་ཀུན་སྤྱོད་ངོས་ནས་རྦད་དེ་འགལ་བསྡད་རྒྱུ་ཞིག་རེད། ད་སོ་སོའི་མི་ལ་ཕར་བསྟན་རྒྱུ་ཡིན་ནའི་ལས་ཨ་ལས་སྒེར་དབང་འདྲ་བོ་བྱས། ཡིན་ནའི་ཕ་ནང་ཕ་ནང་སོ་སོས་འབད་བརྩོན་བྱས་དཀའ་ལས་བརྒྱབ། རྒྱུ་བསགས་ནས་འབྲས་བུ་ཐོན་དུས་ཙམ་པ་དེ་ངོ་རྒོལ་བྱས་བསྡད་ན་དངོས་གནས་རྒྱུ་འབྲས་ལ་ངོ་རྒོལ་རང་རེད། དེ་ཡིན་ཙང་ཨ་ནི་དངོས་གནས་བྱས་ན་འདི་ཉེས་པ་ཆེན་པོ་ཞེ་པོ་རེད་འདུག་ག་བསམ་བློ་ལྐུགས་ད། བྱས་ཙང་ཕྲག་དོག་གིས་ཀུན་ནས་བསླངས་བྱས་ཤི་རྒོལ་ལ་སོགས་མི་རིགས་པའི། གཤེ་གཤེ་བཏང་བ་རེད་བ། མ་བྱས་པ་ཅིག་བྱས་སོ་བྱས་ནས་མ་ཉེས་ཁ་གཡོག་བྱས་པ་དང་སྐུར་འདེབས་བྱས་པ་རེད་བ། ད་མི་རིགས་པའི་སྦྱོར་བ་སྣ་ཚོགས་པ་ཞིག་བརྩམས་བྱས་གྱོང་ཞེ་པོ་ཅིག་སྤྲད་པ་ཡིན་ནའི་ལས་ད། གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་བསམ་བློའི་ནང་ནས་ག་རེ་ད་བསམ་བཏང་དགོས་རེད་ལབ་དུས་ཙམ་པ། གཅིག་བྱས་ན་གནས་ཚུལ་འགའ་ཤས་ལ་ཐག་གཅོད་འདི་ཡག་ཤོས་ཡིན་གྱི་རེད་དངོས་གནས། ཨོ། ཕ་ན་ཡང་རང་དབང་ཡོད་མ་རེད། ཕ་ན་ཡང་དངོས་གནས་མི་ཁོ་རང་གིས་ཅིག་བསམ་བློ་དངོས་གནས་དེ་བྱས་པ་ཡིན་ན་ད་ང་ཚོ་འཆམ་པོ་བྱེད་འདོད་ཡོད་ཀྱི་རེད། ཡིན་པ་ཡིན་ནའི་ཁོ་རང་ཡང་མ་རུངས་པའི་བསམ་བློ་ཅིག་གིས་དབང་བསྒྱུར་བྱས་ནས་ང་གཉིས་བར་ལ་གནས་ཚུལ་དེ་དང་དེ་འདྲ་བ་ལྷག་པ་རེད། ད་ངས་ད་རེས་ཁོ་ལ་བསམ་ཤེས་བྱས། ཡིན་ནའི་ནམ་ཞིག་གི་ཚེ་ན་ངས་ཁོ་ལ་ཅིག་ཐབས་ཤེས་འདྲ་པོ་ཅིག་གི་ཐོག་ནས་བསྒྱུར་བཅོས་བཏང་ཡ་ཡོད་པའི་གོ་སྐབས་རག་ན་བཏང་ཨ་བསམ་བྱས། ད་དུང་ཕར་ཡག་པོ་བཟོ་འདོད་ཀྱི་བསམ་བློ་དེ་འདྲ་བྱུང་ན་ད་རླབས་ཆེན་གྱི་བསམ་པས་ཀུན་ནས་བསླངས་པའི་སྤྱོད་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་པ། བྱས་ཙང་གྱོང་ཁ་དེ་སོ་སོས་ལེན། རྒྱལ་ཁ་དེ་གཞན་ལ་འབུལ་བར་ཤོག་ཟེར། འོ་ད་ཁོ་རང་གིས་བསམ་བློ་འདི་བཏང་གནང་དགོས་པ་རེད། དངོས་གནས་བྱས་ན་ང་རང་ཚོས་ཅིག་ནམ་རྒྱུན་འཚོ་བའི་ནང་ལ་དཀའ་ངལ་མང་ཤོས་ཅིག་མི་ཕར་ནང་ལ་ང་ཚོས་བསམ་ཤེས་བྱེད་མ་ཐུབ་པ། གོ་སྐབས་སྤྲད་མ་ཐུབ་པ། ག་རེ་ཡིན་ནའི་ལས་སོ་སོས་ཅིག་གི་ད་དཀར་པོ་འདྲ་པོ་ཅིག་བྱེད་འདོད་པའི་སྟེང་ནས་གནས་ཚུལ་གང་ག་ལྷག་ཡོང་གི་འདུག་ག་བྱས་ཙང་འོ་འདི་ད་རེས་འདི་ནས་བགོ་བཤའ་ཞུ་གི་ཡོད་རེད། ད་རང་ཤེད་ཚ་པོ་ཟེར་ཡ་དེ་ལ། དེ་ཡིན་དུས་ད་ལྟ་འདི། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཟེར་ཡ་གི་སྤྱོད་འཇུག་ཆེན་མོའི་ནང་ལ་བཀའ་མོལ་དེ་འདྲ་ཞིག་གསུངས་ཡོད་རེད། འོ་དེ་ནང་བཞིན་བྱས་བྱས་ད་བསམ་བློ་དེ་ལས་ཙམ་རྒྱ་ཆེ་རུ་གཏང་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད་པ། དཔེར་ན་ང་རང་ཚོ་ནམ་རྒྱུན་ཁོང་ཁྲོ་ཅིག་ཟ་ཡོང་དུས། མི་གཞན་དག་གིས་སོ་སོ་ལ་ཁོང་ཁྲོ་ཅིག་བསླངས་ཡོང་དུས། དངོས་གནས་བྱས་ན་ཁོང་ཁྲོ་ད་ག་རང་ལ་ང་ཚོས་དགྲ་བོ་ལྟ་དགོས་འདུག་ག་ཉེས་པ་བསྟན་ན་མ་གཏོགས། མི་ཕར་ནང་དེ་བསྡད་བསྡད་པ་ཡིན་ན་དེ་ཤུལ་བ་ལ་ཁོང་ཁྲོས་བསྲེག་དགོས་ཡ་གང་ག་བསྲེག་བཅོམ་དགོས་ཡ་གང་ག་བཅོམ་བྱས་ཨ་ནི་ལྷག་མ་ཟེར་གྱི་ལྷག་གི་མི་འདུག་ག་འོ་དེ་འདྲ་ཡིན་བསྡད་དུས་ད་གཙོ་བོ་དེ་ཉམས་ལེན་དེ་དེ་འདྲ་ཞིག་གསུང་གི་ཡོད་རེད། དེའི་སྐབས་ནས། གྱོང་དེ་སོ་སོས་འཁུར་འདོད་སྐྱེས་པ་ཡིན་ན་གྱོང་དེ་རང་ལ་རག་གི་རེད་པས་ལབ་སོང་ན་རག་གི་མ་རེད། འཇིག་རྟེན་ཁམས་ཀྱི་མི་ཚང་མ་ད་ག་མ་རེད་ཡང་རེད་པ། སྤྱིར་བཏང་ང་རང་ཚོས་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་གང་ག་མི་ལ་སྤྲད་ཀྱི་ཡིན་ཟེར། སོ་སོ་ལ་ཅི་ལྷག་ཡ་མེད་པ་དེའི་གི་བསམ་བློ་མ་རེད། མི་ཟེར་ཡ་དེ་ག་རེ་ལབ་སོང་ན་ཕ། ཅིག་ང་རང་ཚོ་བོད་ཀྱི་དཔེ་ལ་ཡོད་པ་ནང་བཞིན་གནམ་གང་དེ་ཡག་པོ་བྱུང་སོང་ན་ཚུར་ཚེས་པ་གཅིག་དེ་ཡག་པོ་ཡོང་གི་ཡོད་པ་དེ་འགྲོ་བ་མིའི་གཤིས་ཀ་རེད་པ་རེད་པ། དང་པོ་དེ་ནས་སོ་སོའི་ངོས་ནས་མ་འཇུག་པ་བྱེད་ཡ་དེ། བྱས་ཙང་དོན་དངོས་ཐོག་ལ་ཡང་དེ་འདྲས་རང་ཡོང་གི་ཡོད་མ་རེད་དེ། བསམ་བློའི་ངོས་ནས་ཡིན་གཅིག་མིན་གཅིག་བསམ་བློ་དེ་འཁྱེར་ཐུབ་ན་ཁྱེད་རང་ལྷུག་ཤིག་ཏུ་འགྲོ་གི་རེད་ལམ་སང་མ། གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་འོ་འདི་བྱས་རེད་པ། ད་དེའི་སྐབས་ནས་ང་རང་ཚོ་ལ་ཉམས་ལེན་རྩ་ཆེན་མོ་ཞིག་ག་རེ་གསུང་གི་ཡོད་རེད། གཏོང་ལེན་ཟེར་ཏེ་གསུང་གི་ཡོད་རེད། བྱས་ཙང་ང་ཚོ་དེའི་སྐབས་ནས་བདག་གཞན་མཉམ་བརྗེ་ཟེར་ཡ་དེ་ཐུགས་བསམ་བཞེས་དགོས། བདག་གཞན་མཉམ་བརྗེ་ཟེར་ཡ་དེ་ང་ཚོ་གཅིག་ནས་ཁྱིམ་ཚང་སློབ་གསོ་ལ་དགོས་གལ་ཆེན་པོ་རེད་པ། ང་རང་ཚོ་ཕ་མ་དང་བུ་ཕྲུག་བར་ལ་བདག་གཞན་མཉམ་བརྗེ་བྱུང་བ་ཡིན་ན་བུ་ཕྲུག་གི་སློབ་གསོ་དེ་ཡག་པོ་ཡོང་། ད་ཡོང་ཡག་ཐད་ལ་བརྒྱ་ཆའི་ཚད་གཞི་འདྲ་བོ་མཐོན་པོ་རེད། ད་ལྟ་བར་དུ་ང་རང་འདུག་ཁྱིམ་ཚང་སློབ་གསོ་ལ་ད་ཉམས་ཞིབ་འདྲ་བོ་བྱས་པའི་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ག་ནས་ཐོན་ཡོང་གི་ཡོད་རེད་ལབ་སོང་ན། བྱིས་པ་ལ་བསམ་ཤེས་དང་བྱིས་པའི་གི་ད་ཁོར་ཡུག་འབྱོར་བ་དེའི་ནང་ལ་ག་རེ་དགོས་ཀྱི་ཡོད་པ་ལ་བསམ་བློ་མ་བཏང་པ་བྱས། དགོས་མཁོ་ག་རེ་ཡོད་པ། ཨ་ནི་ཁོང་ཚོ་ལ་དཀའ་ངལ་ག་རེ་ཡོད་པ་དེ་གས་ལ་བསམ་བློ་མ་བཏང་པ་བྱས་ནས་ཅིག་ཕ་མ་རང་གི་འདོད་པ་དེ་ཤུགས་ཆེ་དྲགས་ནས་དེའི་གཞན་དབང་དུ་གྱུར་པའི་དབང་གིས་ཨ་ནི་ཕན་ཚུན་གཉིས་ཀ་ལ་དཀའ་ངལ་མང་པོ་འཕྲད། ཕོག་ཐུག་མང་པོ་བཏང་། དེ་ནས་གང་འཚམ་ས་ནས་དེ་འབར་རྫས་འདྲ་བ་བྱས་ནས་གས་ནས་ཨ་ནི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག་བྱས་ཙང་དེ་ཡིན་བསྡད་དུས་ང་རང་ཚོས་བདག་གཞན་མཉམ་བརྗེ་ཟེར་ཡ་འདི་ཁྱིམ་ཚང་སློབ་གསོའི་ནང་ལོགས་ལ་དགོས་གལ་ཆེན་པོ་རེད་རེད་བ། སྐབས་འགར་ཨ་ནི་ཕ་མས་ཕྲུ་གུ་ནང་བཞིན་གྱི་སློབ་སྦྱོང་གི་བརྒྱུད་རིམ་འདི་གས་ལ་ཡང་འཇོན་གྱི་རེད་པས། ང་ཚོས་སྐྱོན་མེད་པ་དང་གང་ག་འགྲིག་འགྲིག་གི་ངང་ནས་ད་ལྟ་བར་དུ་ཡོང་ཡོད་རེད་པས་ལབ་ན་ཡོང་ཡོད་མ་རེད། བྱས་ཙང་མི་ཟེར་ཡ་དེ་ལ་ཨང་དང་པོ་ནོར་འཁྲུལ་དེ་བྱུང་བའི་གོ་སྐབས་སྤྲད། དེ་ནས་ནོར་འཁྲུལ་གཉིས་པ་དེ་མ་ཤོར་བ་ལ་ང་ཚོས་ཨ་ནི་སྔོན་འགོག་བྱས། དྲན་གསོ་བྱས། བསླབ་བྱ་བརྒྱབ། འདུག་སེ་བྱས་ན་གཞི་ནས་ཡག་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་རང་ཚོ་ཅིག་ནོར་འཁྲུལ་ཤོར་བ་ལ་བརྟེན་ནས་ཨ་ནི་ཉམས་མྱོང་ཡོང་བསྡད་ཀྱི་ཡོད་རེད། ཉམས་མྱོང་ལ་བརྟེན་ནས་རྒྱལ་ཁ་ཐོབ་བསྡད་ཀྱི་ཡོད་རེད། དང་པོ་ནས་ནོར་འཁྲུལ་སྔོན་འགོག་བྱས་ཏེ་ཕལ་ཆེར་ཕལ་ཆེར་ད་རེ་གཅིག་རེ་གཉིས་ནས་ཡོད་སྲིད་པ་རེད་མ་གཏོགས་མང་ཆེ་ཅིག་ལ་བརྒྱུད་རིམ་ཟེར་དེ་གལ་ཆེན་པོ་ཆགས་ཀྱི་འདུག་བ། བྱས་ཙང་དེ་རེད། ད་དེ་ནས་ང་རང་ཚོ་ཁྱིམ་ཚང་གཅིག་གི་ནང་ལོགས་ནས་ཞུས་པ་ཡིན་ན་བཟའ་ཚང་གི་བར་ལ་བདག་གཞན་མཉམ་བརྗེ་བྱེད་དགོས་ཡ་རེད་བ། སྐབས་འགའ་ལ་ཨ་མ་ལགས་ཀྱིས་བྱེད་ཡ་ལས་ཀ་ཆ་ཚང་པ་ཕས་བྱས་ན་པ་ཕ་ཁུངས་འཁྱོལ་གྱི་རེད་པས། པ་ཕས་བྱེད་ཡ་གི་ལས་ཀ་འདི་གི་ཚང་མ་ཨ་མས་འཁྱོག་ཐུབ་ཀྱི་རེད་པས། འགན་འཁྲི་འདི་ག་རེད་བ། དངོས་གནས་བྱས་ན་ཕན་ཚུན་གཉིས་ཀ་གཉིས་ཀ་ལོགས་ལ་གཅིག་ལས་གཅིག་འགན་ལྗིད་པའི་གི་འགན་འཁྲི་ཡོད་རེད། བསམ་བློ་གཏང་དགོས་པ་རེད། སྡུག་རུས་རྒྱབ་དགོས་པ་རེད། དངོས་གནས་བྱས་ཕན་ཚུན་གཉིས་ཀ་གཅིག་གིས་གཅིག་གི་ཚབ་མཚོན་བྱེད་དཀའ་བའི་ད་དཀའ་ངལ་དེ་འདྲ་ཡོད་རེད་བ། ཡིན་ན་ཡང་ཕན་ཚུན་ བརྗེ་པོ་རྒྱག་མ་ཐུབ་པའི་གནས་སྟངས་ཀྱི་འོག་ལ་ཨ་ནི་བསམ་ཤེས་ཡག་པོ་མ་བྱུང་བ། སེམས་ཁུར་ཡག་པོ་མ་བྱུང་བ། དེའི་སྟེང་ནས་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་རྦད་དེ་ཞེན་པ་ལོག་ཡ་སུན་སྣང་སྐྱེ་ཡ། འོ་ད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། འཁྲུག་པ་རྒྱབ་ཡ་དེ་གི་ཚང་མ་ལོ། ད་ག་ནང་བཞིན་ང་རང་ཚོ་ལས་གནས་ཕན་ཚུན་བར་ལ་ད་ག་རེད། དགེ་རྒན་གྱི་ལས་གནས་ཀྱིས་སྨན་པའི་ལས་གནས་ལ་ཡང་བསམ་ཤེས་ཡོང་གི་ཡོད་མ་རེད། སྨན་པའི་ལས་གནས་ཀྱིས་ཡང་ཅིག་ཚན་རྩལ་གྱི་ལས་ཀ་བྱེད་ཡ་དེ་ཚོ་ལ་བསམ་ཤེས་མ་ཡོང་བ་བྱས། ཡང་དེ་སྤྱི་ཚོགས་མི་ལ་བསམ། ཞིང་པས་འབྲོག་པ་ལ་བསམ་ཤེས་མ་ཡོང་བ། ད་མདོར་བསྡུས་ན་སྤྱི་ཚོགས་ཟེར་ཡ་དེ་ཞི་མཐུན་ངང་ལ་གནས་དགོས་ཀྱི་ཡོད་ན་བདག་གཞན་མཉམ་བརྗེ་དེ་གལ་ཆེན་པོ་རེད་འདུག་ག། མི་བསྡད་ས་རང་དང་རང་བསྡད་ས་མི་ཟེར་ཡ་དེ་བཀའ་མོལ་འདི་ད་ག་སེ་བཀའ་མོལ་ཞིག་རེད་མི་འདུག། རླབས་ཆེ་བའི་བཀའ་མོལ་ཞིག་རེད་ཤག། མི་གཅིག་གི་བསམ་ཤེས་དངོས་གནས་དེ་འདི་ནས་ཐོན་ཡོང་གི་འདུག་ག་རེད་པ། འོ་དེ་ཡིན་དེ་དུས་ང་རང་ཚོས་ད་བདག་གཞན་མཉམ་བརྗེ་ཟེར་ཡ་དེ་རེད། ཨང་དང་པོ་བདག་གཞན་མཉམ་པོ་བཟོ་དགོས་འདུག་ག། ཡག་པོ་ཟེར་ཡ་དེ་གང་ག་ལ་དགོས་རེད། དཔེར་ན་ད་རེས་དེ་ང་ཚོ་ཅིག་ལྟོ་གྲལ་སྒྲིག་བྱས་བཏང་པ་ཡིན་ན་རེད་པ། དང་པོ་འགྲོ་མཁན་གྱི་མི་དེ་གས་ཀྱིས་ཞིམ་པ་རྐྱང་རྐྱང་བླུགས་བསྡད་པ་ཡིན་ན་གཞུག་གུ་ལ་ཡོང་མཁན་དེ་གས་ལ་ད་ཞིམ་པ་དེ་རག་མ་རེད་པ། དེ་ཡིན་དེ་དུས་དངོས་གནས་བདག་གཞན་མཉམ་པའི་བསམ་བློ་དེ་ཡག་པོ་བཏང་ཐུབ་ཡོད་མ་རེད། དངོས་གནས་བྱས་ན་དེ་མི་དེ་གས་གང་ག་ལ་དགོས་རེད་བསམ་བྱས། ཟ་ཚོད་རན་ཚོད་ཟེར་ཡ་དེ་བྱུང་བ་ཡིན་ན། འོ་དེ་གས་མི་ཡིན་བསམ་པའི་བསམ་བློ་དེ་བྱུང་ན། ད་དེ་གཉིས་ཀ་ཕོག་ཐུག་ཁྱོན་ནས་ཡོང་མ་རེད། ལྟོ་ལེན་ཡ་དེ་རེད་པ། དཔེ་འདྲ་བོ་བཞག་ན། འོ་དེ་འདྲའི་འདྲ་བོ་ཞིག་རེད། དེ་ནང་བཞིན་བདག་གཞན་མཉམ་པ་ཟེར་ཡ་དེ་ང་སྐྱིད་པོ་དགོས་པ་ནང་བཞིན་ཕ་ནང་ལ་སྐྱིད་པོ་དགོས་པ་རེད། ང་སྐྱིད་པོ་ཡོང་ཡག་གི་དོན་དག་ལ་ཕ་ནང་ལ་ངས་ཕོག་ཐུག་འགྲོ་ན་འགྲིག་གི་མ་རེད། ངའི་སྐྱིད་པོའི་དོན་དག་ལ་ཕ་ནང་ལ་སྡུག་བསྔལ་སྤྲད་ན་དེ་བས་ཡོང་གི་མ་རེད་བསམ་བྱས། ད་མདོར་བསྡུས་ན་ང་གཉིས་གཉིས་ཀ་སྐྱིད་པོ་དགོས་མཁན་གཅིག་པ་རེད་བསམ་པའི་བསམ་བློ་འདི་བཏང་ཐུབ་པ་ཙམ་གྱིས་མང་པོ་ཅིག་ལ་ད་ལམ་ཁ་བསྟན་ཡོང་གི་འདུག་བ། བྱས་ཙང་ཨང་དང་པོ་བདག་གཞན་མཉམ་པ་ཟེར་ཡ་དེ་གལ་ཆེན་པོ་རེད། ད་གང་ག་ལོག་ལ་ཡག་པོ་དགོས་ཀྱི་ཡོད་རེད་བསམ་ན་ཨ་ནི་ཡག་པོའི་དོན་དག་ལ་ཅིག་ཐལ་དྲགས་པའི་བྱ་སྤྱོད་སྤེལ་ཡ་དེ་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད་པ། དེ་གཅིག་རེད། ད་དེ་ནས་གཉིས་པ་དེ་ག་རེ་ལབ་དུས་ཙམ་པ་བདག་གཞན་མཉམ་སོང་ན་གཞི་ནས་བརྗེ་པོ་རྒྱག་ཡ་གང་ལ། ད་བརྗེ་པོ་བརྒྱབ་ན་དཔེ་ཡག་པོ་རེད། དཔེར་ན་རེད་པ། ང་རང་ཚོ་ཅིག་སོ་སོ་ཅིག་ཁང་པ་འདྲ་པོ་གྲིབ་བསིལ་ཡོད་པ་ཅིག་གི་འོག་ལ་ཨ་ནི་ཁ་ལག་ཞིམ་པོ་དེ་འདྲས་བཟས་བྱས་བསྡད་ཡོང་དུས། དེའི་སྐབས་སུ་ང་ཚོས་ཞིང་པའི་དཀའ་ཚེགས་ཀྱི་ལོ་ཟླ་དེ་ཚོ་བསམ་བློ་ཞེ་དྲག་འཁོར་གྱི་མ་རེད་པ། ད་ཡིན་ནའི་ཞིང་པས་འབྲུ་རིགས་དེ་ག་བཏབ་དུས་ཙམ་པ་ཁང་པ་གྲིབ་བསིལ་འོག་ལ་བསྡད་ཡ་ཡོད་མ་རེད། རྦད་དེ་ཅིག་ཧང་གོ་དེ་ཚོ་ཕུད་བྱས། ཅིག་ཉི་མས་འཚིག་གི་ཟ་ཡ་ཡོད་མ་རེད། ཆར་པས་གཏོང་གི་ཟ་ཡ་ཡོད་མ་རེད། རྐང་པ་ཚ་གི་ཟ་ཡ་ཡོད་མ་རེད། ཨ་ནི་རྔུལ་ནག་དོན་གྱི་དཀའ་ལས་ཁག་གི་ཟ་ཡ་ཡོད་མ་རེད། བརྒྱུད་རིམ་འདིའི་ནང་ལོགས་ལ་གང་ག་ལས་ཀ་བྱས་བྱས་འགྲོ་དགོས་ཀྱི་ཡོད་རེད་པ། ད་ཡིན་ནའི་ང་ཚོས་ཟ་ཡ་དེ་གྲིབ་བསིལ་འོག་ལ་ཟ་གི་ཡོད་རེད་དེ། དེ་འདྲས་ཅིག་གིས་ཕ་ནང་གི་བསམ་ཤེས་འདྲ་པོ་དེ་མ་ཐུབ་པ་བྱས་ནས་དེའི་རྐྱེན་པས་མི་གཞན་ལ་རྡོག་རྫིས་བཏང་ཡས་དང་སྣང་མེད་བཏང་ཡས་གནས་ཚུལ་མང་པོ་ཐོན་གྱི་ཡོད་རེད་པ། བྱས་ཙང་ཕ་ཡུལ་གྱི་སྡུག་བསྔལ་འདྲ་པོ་དེ་ཁྱེད་རང་གིས་ཚུར་ཁྱེད་རང་སྒང་ལ་ཅིག་ལེན་བྱས་ཁྱེད་རང་ཕ་ནང་བཞིན་བྱས་ན་འདི་འཇོན་པོ་འདུག་གས། འདི་བསམ་གཏོང་དགོས་གལ་ཆེན་པོ་རེད་འདུག་ག། འདི་བསམ་བཏང་ན་100%ཁྱེད་རང་གིས་སྡུག་སྐད་རྒྱབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདི་བསམ་བཏང་ཤེས་ན་གཞི་ནས་ཞིང་པ་ཟེར་ཡ་དེ་བཀའ་དྲིན་དྲན་ཐུབ་བྱས་ཡང་ཅིག་མཐོང་ཆུང་བྱེད་ཡག་ཐད་ལ་བཀག་སྡོམ་བྱེད་ཡག་གི་ནུས་པ་ཞེ་པོ་ཐོན་གྱི་ཡོད་རེད། དེ་བཟང་སྤྱོད་གོང་འཕེལ་དུ་གཏང་ཡག་གི་ཐབས་ཤེས་ཡག་ཤོས་ཅིག་རེད་འདུག་ག། བྱས་ཙང་བདག་གཞན་མཉམ་པར་བྱ་བ་ཟེར་དེ་རེད་པ། ཡང་ང་ཚོ་སྐབས་སྐབས་ལ་མི་ལ་ལམ་སང་ཁོང་ཁྲོ་ཟ་གི་ཡོད་རེད། དཔེར་ན་ཁྱེད་རང་གློག་བརྡ་འདྲ་པོ་རེད་པ། བཏང་པའི་སྐབས་སུ་རླངས་འཁོར་བཏང་མཁན་ཅིག་གིས་ཁྱེད་རང་ལ་སྟབས་མ་ལེགས་པ་འདྲ་པོ་བྱུང་སོང་ན་ཁྱེད་རང་ལམ་སང་ཁོང་ཁྲོའི་མེ་ལྕེ་འབར་ནས་ཕ་ནང་ལ་རྩོད་པ་རྒྱབ་འདོད་དང་ཅིག་ག་རེ་བྱས་ནས་ཕ་ནང་ནོར་འཁྲུལ་ཡོད་པ་བསམ་བཏང་གི་རེད་པ། ད་ཡིན་རྗེས་པ་ལོ་ཁྱེད་རང་རླངས་འཁོར་བཏང་མཁན་བྱས་མི་གཞན་དག་དེ་གློག་བརྡ་བཏང་མཁན་ཡིན་ན་ག་འདྲས་བྱེད་ཀྱི་རེད་ལབ་དུས་ཕལ་ཆེར་ཡང་ཁྱེད་རང་གི་ཕ་ནང་དེ་ལུང་བསྟན་སྲིད་པ་རེད། བྱས་ཙང་འདི་ཡིན་དུས་ང་ཚོས་བདག་གཞན་མཉམ་བརྗེ་ཟེར་དེ་བྱུང་སོང་ན་བསམ་བློའི་གད་སྙིགས་མང་པོ་ཅིག་ཁ་ཐུག་རང་བཞིན་གྱིས་གཙང་ཕྱགས་བརྒྱབ་བསྡད་ཡ་དེ་འདྲ་100%ཐམ་པ་ཡོང་བསྡད་ཀྱི་ཡོད་རེད། འོ་དེ་ཡིན་ཙང་ཨ་ནི་འདིའི་སྟེང་ནས་ང་ཚོ་ཐུགས་བསམ་བཞེས་ཡ་ཅིག་བྱས་པ་བདག་གཞན་མཉམ་པར་བརྗེ་བ། དེ་ནས་ག་ལེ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 ་འདི་གོམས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 ་ཡོང་དུས་ཙམ་པ་ཨ་གཞི་ནས་ཨོ། ད་ང་གཉིས་གཉིས་ཀ་བདེ་སྐྱིད་འདོད་པ་ན་གཅིག་པ་རེད་ཤག་ཡག་ག་དགོས་མཁན་ན་གཅིག་པ་རེད་ཤག་ཨང་དང་པོ་ནས་ང་གཉིས་གཉིས་ཀ་དགའ་པོ་འདུག་དེ་ཡིན་དུས་ད་ཁོ་རང་ལ་མི་དགོས་པ་ཅིག་དང་ང་དགོས་པའི་རྒྱུ་མཚན་ཞེ་དྲག་བཤད་ཡ་མི་འདུག་བསམ་བྱས་སྐབས་འགའ་ལ་བརྗེ་པོ་བརྒྱབ་ཐུབ་རེད་པ། ནམ་རྒྱུན་ང་ཚོས་གྱོང་ཚང་མ་མི་ལ་སྤྲད་ཁེ་བཟང་སོ་སོས་ལེན་ཡག་གི་ལམ་ཁ་འདི་ལ་འགྲོ་གི་ཡོད་རེད་དེ། ད་རེས་ཨ་ལོག་ཞིག་བརྒྱབ་བྱས་སོ་སོ་ཡང་གྱོང་ལེན་ཚ་ལེན་ཚ་ལེན་བྱས་ཁེ་བཟང་རེ་ཙམ་རེ་ཙམ་མི་ལ་སྤྲད་ཡག་གི་གོམས་གཤིས་འདི་འགོ་ཚུགས་པ་རེད། འདི་འགོ་བཙུགས་དུས་ཁྱེད་རང་ལ་སྔར་ལས་མེད་པའི་སེམས་ཀྱི་སྤྲོ་སྣང་དང་བདེ་སྐྱིད་མང་པོ་ཞིག་རང་བཞིན་གྱིས་རག་ཡོང་གི་ཡོད་རེད། འདི་རག་དུས་རྒྱལ་ཁ་ཐོབ་ཚར་བ་རེད་པ། འོ་དེ་འདྲས་སུ་གནང་བྱས། ད་ད་ལྟ་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་དུས་འོ་དེ་འདྲས་ཞིག་རེད་པ། ད་ག་ནང་བཞིན་ང་རང་ཚོའི་དེ་ཡོད་རེད། ད་ལྟ་ང་ཚོའི་ལས་ཀའི་བརྒྱུད་རིམ་གྱི་ནང་ལོགས་ལ་ཁྱེད་རང་ལས་བཟོ་བ་བྱེད་པའི་སྐབས་སུ་ད་ཁྱེད་རང་གི་བསམ་བློའི་ནང་ལ་སྦྱིན་བདག་ཟེར་ཡ་དེ་སྡུག་ཤོས་ཅིག་ལ་ངོས་འཛིན་བྱེད་དགོས་པ་རེད། སྦྱིན་བདག་ཟེར་ཡ་དེ་སྙིང་རྗེ་མེད་པ། ག་དུས་ཡིན་ནའི་འདོད་རྔམ་ཆེན་པོ། ག་དུས་ཡིན་ནའི་ང་ཚོ་སྐྱོན་སྒྲུང་བསྡད་མཁན། ད་དེ་དུས་ཁྱེད་རང་ག་རེ་ལབ་སོང་ན་ལས་བཟོ་བ་རང་ཡིན་པའི་བསམ་བློ་མ་གཏོགས་བཏང་གི་ཡོད་མ་རེད། གློ་བུར་དུ་ཁྱེད་རང་སོ་སོའི་གི་ད་ལྷག་བསམ་རྣམ་དག་དང་ཡང་མིན་ན་སོ་སོའི་ནུས་པ་ལ་བརྟེན་ནས་ཁྱེད་རང་སྦྱིན་བདག་གོ་གནས་དེ་ཡར་སླེབས་ཡོང་གི་ཡོད་རེད། དེ་དུས་ཁྱེད་རང་སེམས་ནང་ཡང་ག་རེ་བསམ་གི་རེད། སྦྱིན་བདག་སྡུག་གི་འདུག་ཟེར་བསམ་བློ་དེ་དཔེ་དེ་འགྱུར་ལྡོག་འགྲོ་གི་རེད། ཡང་ལས་བཟོ་བ་གཅིག་གིས་འགྲིག་མི་འདུག་ལས་བཟོ་བ་གཉིས་ཀྱིས་འགྲིག་མི་འདུག་སྡུག་གི་དེ་གའི་སྒང་ག་ལོ་ལས་བཟོ་བ་མར་ཆགས་ཀྱི་རེད། བྱས་ཙང་ང་ཚོ་གནས་བབ་བརྗེ་པོ་རྒྱབ་ཡ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ། མི་དང་མིའི་བར་ལ་བསམ་ཤེས་ཟེར་ཡ་དེ་དགོས་ཀྱི་ཡོད་ན། ཁྱེད་རང་ལས་ཀ་དེ་གྲོགས་ལས་ཙམ་མ་ཉམས་བར་ལ་དངོས་གནས་སྐད་ཆ་བཤད་ཡ་གི་ཐོབ་ཐང་མེད་པ་ཟེར་ཡ་དེ་བརྒྱ་ཆ་100་ཆགས་ཀྱི་འདུག་བྱས་ཙང་བདག་གཞན་མཉམ་བརྗེ་ཟེར་ཡ་དེ་འོ་ད་དེ་འདྲའི་ནས་འགོ་བརྩམ་དགོས་ཡ་དེ་གལ་ཆེན་པོ་རེད། དུས་དེ་ནས་བཟུང་བྱས་ང་ཚོ་ལ་ཐག་ཉེ་ཤོས་ཀྱི་བསླབ་བྱ་འདྲ་པོ་ག་རེ་རྒྱག་གི་འདུག་ལབ་སོང་ན། ག་པར་ཡིན་ནའི་ལས་མཐོང་ཆུང་བྱས་ཏེ་སྔ་མ་དྲགས་རོ། ག་པར་ཡིན་ནའི་སྐྱོན་བརྗོད་ཀྱི་སྐད་ཆ་བཤད་ཡ་དེ་མང་མ་དྲགས་པ་བྱས། དེ་འདྲའི་སྟེང་ནས་ལག་ལེན་རྒྱག་ཐུབ་སོང་ན་ཨ་ནི་དཔེ་མ་སྲིད་པའི་ཡག་པོ་ཡོང་ཡ། འོ་དེ་འདྲ་བྱས། ད་འདི་ང་ཚོ་དངོས་གནས་སྤྱོད་ལམ་ཁོ་རའི་སྒང་ལ་འབྲེལ་བ་འདུག་ཨ། དེའི་ཐོག་ལ་ངས་རྣམ་པ་ལྷན་རྒྱས་ལ་ཡང་གཏམ་རྒྱུད་ཅིག་ཞུ་གི་ཡིན་རེད་པ། ང་རང་ཚོ་མི་ཟེར་ཡ་དེ་ཕར་སྦྱིན་པ་བཏང་ཡ་ལ་དགའ་པོ་ཟེར་གྱི་ཡོད་མ་རེད། ཚུར་ཟ་ཡ་ག་རེ་བ་རྐྱང་རྐྱང་རྒྱབ་བྱས་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་བསྡད་དུས་ང་རང་ཚོ་ཨང་དང་པོ་བདག་གཞན་མཉམ་བརྗེ་གཏོང་ལེན་ཟེར་དེའི་སྐབས་སུ་ཅིག་གཏོང་བ་དང་ལེན་པ་དེ་གི་ནང་ནས་ཕར་བཏང་ཡ་དེ་སོ་སོའི་དགེ་མཚན་ཕར་མི་ལ་ཕྱིན་ནས་ཕྱིན་བསམ་ཡ་ཅིག་དང་། ཚུར་ལེན་ཡ་དེ་ཕར་ནང་གི་གྱོང་དང་ཕུག་པ་དཀའ་ངལ་སྡུག་བསྔལ་དེ་གི་ཚུར་ཡོང་ནས་ཡོང་བསམ་པའི་བསམ་བློའི་གནས་སྟངས་དེ་དགོས་ཀྱི་ཡོད་དེ་དུས་ན་ང་རང་ཚོས་ཅིག་འཛུམ་མདངས་ཡན་ཆོད་ནས་བྱས་བྱས་མི་གཞན་དག་ལ་སྦྱིན་པ་བཏང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ངས་རྣམ་པ་ལྷན་རྒྱས་ལ་ད་ལྟ་ཚོང་པ་ཅིག་གི་གཏམ་རྒྱུད་ཅིག་མར་ཞུ་གི་ཡིན། ཨ་ནི་སྔོན་མ་ད་ལྟ་འདི་ཚོང་པ་ཅིག་ལ་ད་ཅིག་སེམས་ཁམས་ཀྱི་ན་ཚ་ན་ནས་ད་ཁོ་རང་ག་ས་ག་ལ་བསྟན་པ་ཡིན་ནའི་དྲག་ཁག་པོ་འདྲ་པོ་ཆགས་བྱས། ཨ་ནི་དྲང་སྲོང་ཅིག་ལ་བཀའ་འདྲི་ཞུས་བྱས། ཨ་ནི་འདི་ན་ཚ་བཅོས་ཡག་གི་ཞལ་བཞེས་གནང་བྱས་ཁོ་རང་ལ་སྨན་ཐུམ་གསུམ་སྤྲད་པ་རེད། ད་སྨན་ཐུམ་གསུམ། སྨན་ཐུམ་དང་པོ་དེ་ཞག་པོ་21། སྨན་ཐུམ་གཉིས་པ་དེ་ཞག་པོ་21། སྨན་ཐུམ་གསུམ་པ་དེ་ལས་ཞག་པོ་21་རེད། ད་ཁོ་རང་ན་ཚ་དེ་ལྗིད་པོ་ཡོད་རེད། ག་རེ་བྱས་ནས་མ་དྲག་པ་བྱས་ནས་ཨ་ནི་དྲང་སྲོང་དེ་ཤོག་བྱ་དང་པོ་ཞིག་བསྐུར་བྱས། ད་དེ་རང་བཟོ་ཨ་ལབ་དུས་ཙམ་པ་ཨ་ཁོ་རང་ནང་ལ་ཡོང་བྱས་ཁ་ཕྱེ་བ་རེད། ཕྱུག་བདག་དེ། ཁ་ཕྱེ་ཡོང་དུས་ཙམ་པ་ཨ་ནི་འདི་ན་ཡི་གེ་དེ་འདྲ་ཞིག་བྲིས་ཡོད་རེད། རང་དེ་རིང་ནས་བཟུང་བྱས་དུས་གསུམ་21་བདུན་ཕྲག་གསུམ་ཏག་ཏག་རྒྱ་མཚོའི་མཐའ་དེ་འདྲ་ལ་ཕར་ཕྱིན་བྱས་ཨ་ནི་སྟར་གས་ལོག་བྱས་འདིར་ཉལ་འཐེན་བྱས་མར་ཉལ་སྡོད། ཨ་ནི་རྦད་དེ་མིག་ཐད་ཀར་ཁོ་རང་གནམ་ལ་ཡར་བལྟས་བྱས། ད་ཉི་མ་21་ཆུ་ཚོད་གཉིས་གཉིས་ཡིན་པ་ཡོད་བསྡད་དགོས་ཀྱི་རེད་ལབ་དུས་ཙམ་པ། ད་ཁོ་རང་ཡིད་སྐད་ཆེ་ཡོད་མ་རེད། ཡིན་ནའི་མ་བསྡད་རང་བསྡད་རེད། ན་ཚ་མ་དྲག་ཙང་གཅིག་བྱས་ན་དེ་དྲག་གི་རེད་བསམ་བྱས་བསྡད་དགོས་ཀྱི་ཡོད་རེད་པ། ཁོ་རང་བསྡད་པ་རེད་འདུག་ཨ་ནི་བསྡད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ད་ཁོ་རང་ག་རེ་བྱས་པ་རེད་ལབ་དུས་ཙམ་པ་ཨ་ནི་གཅིག་གནམ་སྔོན་པོ། གཅིག་སྤྲིན་པ་དཀར་པོ། ད་ག་ནང་བཞིན་རྒྱ་མཚོའི་རྦ་རླབས་ཀྱི་སྒྲ། བྱ་བྱིའུ་གི་སྒྲ། ཨ་ནི་གཅིག་རླུང་བུ་བསིལ་བསིལ་གྱི་སྒྲ་ལ་སོགས་པ་དེ་འདྲའི་གོ་ཡོང་དུས། སྐྱིད་པོ་ཞེ་པོ་ཅིག་བྱུང་བྱས་སྔར་མེད་པའི་ངལ་གསོ་ཅིག་ཨ་ནི་ཁོ་རང་དེ་དུས་ཐེབས་བསྡད་ཡོད་རེད། འདུག་སེ་འདུག་སེ་ནི་ཁོ་རང་ན་ཚ་དེ་ག་རུ་ཡར་དྲག་ཚར་བ་རེད། ཁོ་རང་གཞི་ནས་དང་ག་འདྲ་བོ་དེ་བྱུང་བ་རེད། གཅིག་དེ་རེད། ད་དངོས་གནས་བྱས་ན་འདི་ངལ་གསོ་རྒྱག་ཡ་ཐབས་ཤེས་ཅིག་རེད། ང་ཚོ་མི་མང་ཆེ་ནམ་རྒྱུན་གཅིག་བྱེད་པ་ཞིག་བར་བ་བྲེལ་ལས་སོར་ཅིག་ལངས་བྱས་གཅིག་བྱས་པས་མ་གཏོགས་གཅིག་ཡོང་ཡ་ཞེ་དྲག་མེད་མགྱོགས་ཅིག་བྱས། ཨ་ནི་ངལ་གསོ་ཁྱོན་ནས་རྒྱག་ཡ་མེད་མགྱོགས་བྱེད་དུས་ཙམ་པ་ད་དཀའ་ལས་ཁག་པོ་རེད། བྱས་ཙང་ཁོ་རང་ལ་དཀའ་ལས་ཁག་ཡག་གི་ཐབས་ཤེས་ནམ་རྒྱུན་ཁོ་རང་དཔེ་ད་ཅིག་ཡར་མར་གི་བྲེལ་བ་ཁོ་རེ་ངལ་གསོ་ཡང་རྒྱབ་ཀྱི་ཡོད་མ་རེད་ད། གཅིག་དེ་རེད། ད་དེ་ནས་སྨན་ཐུམ་གཉིས་པ་དེ་ཁ་ཕྱེ་བ་རེད། སྨན་ཐུམ་གཉིས་པ་དེ་ཁ་ཕྱེ་བྱས། དེ་རིང་ནས་བཟུང་བྱས་ཨང་ཁྱེད་རེ་འབྲུ་རིགས་སོར་དེ་འདྲས་དང་ཟ་ཡག་དེ་འདྲས་བག་ལེབ་སོར་དེ་འདྲས་རྒྱ་མཚོའི་ནང་ལ་གནས་བསྡད་མགྱོགས་ཀྱི་ད་ཅིག་ཉ་ཡིན། ལྕོང་མོ་ཡིན་ནའི་རེད། སྦལ་པ་ཡིན་ནའི་རེད། འོ་ད་དེ་ཚོ་ལ་ཕར་སྦྱིན་པ་བཏང་དུས་ལབ་རེད། ཨ་ནི་ཁོ་རང་འདུག་ཧུར་ཐག་པ་ཐག་བྱས་བྱས་ཡང་བསྡད་བྱས་བསྡད་ཡོང་དུས་ཙམ་པ། ད་ཁོ་རང་ཁ་ཐུག་ཁ་ཐུག་ལ་ཅིག་མིག་ནས་མཆི་མ་འདྲ་པོ་མར་ལྷུང་ཡོང་གི་ཡོད་རེད། སེམས་ནང་ལ་རྦད་དེ་ཅིག་སེམས་འགུལ་ཐེབས་ཡག་གི་གནས་སྟངས་སོར་ཅིག་ཞེ་པོ་ཅིག་བྱུང་བྱས། འདི་ཐབས་ཤེས་གཅིག་རེད། ཡང་ཁོ་རང་འདུག་སེ་ཨུ་ཚུགས་རྒྱབ་བྱས་ཞག་པོ་21་འདུག་སེ་བསྡད་པ་རེད། ད་འདིས་ག་རེ་མཚོན་གྱི་ཡོད་རེད་ལབ་དུས་ཙམ་པ། བྱས་ཙང་ནམ་རྒྱུན་ཁོ་རང་ད་ཕྱུག་བདག་ཅིག་ཡིན་བསྡད་དུས་ཙམ་པ་ལས་སུ་འདོད་རྔམ་ཆེ་དྲགས་ནས་རེད་པ། རྦད་དེ་ཚུར་ཟ་ཡག་རྐྱང་རྐྱང་དང་གོང་འཕེལ་དུ་བཏང་ཡག་རྐྱང་རྐྱང་མ་གཏོགས་ཕར་བཏང་ཟེར་དུས་བརྗེད་པའི་བཟོ་འདྲ་བྱས་ནས་དེ་ཚོའི་ཐད་ལ་དོ་སྣང་བཞག་གི་ཡོད་མ་རེད། དོན་དག་ཆུང་ཆུང་ཅིག་ལ་བརྩིས་བྱས་རེད་པ། བྱས་ཙང་དངོས་གནས་བྱས་ན་སྦྱིན་པ་བཏང་ཡག་དེ་ཧ་ཅང་གི་གལ་ཆེན་པོ་རེད། ཚུར་ཡོང་དགོས་ནས་ཕར་སྦྱིན་པ་བཏང་ཡག་གལ་ཆེན་པོ་རེད་ལ། སྐྱིད་པོ་ཡོང་དགོས་ནས་སྦྱིན་པ་བཏང་ཡག་གལ་ཆེན་པོ་རེད་ལ། དར་རྒྱས་ཕུན་སུམ་ཚོགས་པོ་ཅིག་ཡོང་དགོས་ན་དེ་བས་སྦྱིན་པ་བཏང་ཡག་དེ་གལ་ཆེན་པོ་ཞེ་པོ་རེད། འཇིག་རྟེན་ཁམས་ཀྱི་གནས་ཚུལ་མང་པོ་ཅིག་ལྡོག་ཕྱོགས་རེད་འདུག་ག་དངོས་གནས་བྱས་ན། འོ་དེ་འདྲས་ཅིག་རེད། ཨ་ནི་སྨན་ཐུམ་གསུམ་པ་དེ་ཁ་ཕྱེ་ཡོང་དུས་གོང་འཕེལ་དུ་བཏང་ཡག་རྐྱང་རྐྱང་མ་གཏོགས་ཕར་བཏང་ཟེར་དུས་བརྗེད་པའི་བཟོ་འདྲ་བྱས་ནས་དེ་ཚོའི་ཐད་ལ་དོ་སྣང་བཞག་གི་ཡོད་མ་རེད། དོན་དག་ཆུང་ཆུང་ཅིག་ལ་བརྩིས་བྱས་རེད་པ། བྱས་ཙང་དངོས་གནས་བྱས་ན་སྦྱིན་པ་བཏང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཚུར་ཡོང་དགོས་ནས་ཕར་སྦྱིན་པ་བཏང་ཡ་གལ་ཆེན་པོ་རེད་ལ། སྐྱིད་པོ་ཡོང་དགོས་ནས་སྦྱིན་པ་བཏང་ཡ་གལ་ཆེན་པོ་རེད་ལ། དར་རྒྱས་ཕུན་སུམ་ཚོགས་པོ་ཅིག་ཡོང་དགོས་ན་དེ་བས་སྦྱིན་པ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་རེད། འཇིག་རྟེན་ཁམས་ཀྱི་གནས་ཚུལ་མང་པོ་ཅིག་ལྡོག་ཕྱོགས་རེད་འདུག་ག་དངོས་གནས་བྱས་ན། འོ་དེ་འདྲས་ཅིག་རེད། ཨ་ནི་སྨན་ཐུམ་གསུམ་པ་འདི་ཁ་ཕྱེ་ཡོང་དུས་ཙམ་པ་ད་དེ་རིང་ནས་བྱས་བྱས་སེམས་ལ་ད་དགའ་བ་དང་སྡུག་པའི་གནས་ཚུལ་ག་རེ་ཡོད་པ་ཡིན་ནའི་ཨ་ནི་བྱེ་མ་དེ་ཚོ་ལ་ཡི་གེ་བྲིས་བྱས་སྡོད་ལབ་རེད། རྒྱ་མཚོའི་ཁ་དེ། ད་ཡི་གེ་བྲིས་བྱས་སོ་སོའི་མ་དགའ་ཡི་གེ་བྲིས། དགའ་ཡི་གེ་བྲིས། ཅིག་སོ་སོ་ཞེ་སྡང་སྡུག་བསྔལ་ཡོད་ས་ཡི་གེ་བྲིས། ཡང་དགའ་བ་དང་བདེ་བ་ཡོད་ས་ཡི་གེ་བྲིས་ཡོང་དུས་རྒྱ་མཚོའི་རྦ་རླབས་ཀྱིས་ལམ་སང་ལམ་སང་ཅིག་ལ་ད་ཤ་ད་ཤ་ཟེར་ཡི་གེ་དེ་གིས་བསུབ་འགྲོ་གི་ཡོད་རེད། ཡང་ཁོ་རང་གི་བསམ་བློའི་ནང་ལོགས་ལ་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་པ་རེད། ད་མི་ཡུལ་གྱི་གནས་ཚུལ་མང་ཆེ་ཆེ་ཨེ་འདྲས་རེད། ང་ཚོས་ད་ལྟ་ཅིག་བྱེད་པ་བྱས་པས་མ་གཏོགས། ཅིག་ག་རེ་ཞུ་དགོས་རེད། རྒྱ་མཚོའི་རྦ་རླབས་ཀྱིས་བསུབ་པ་ནང་བཞིན་ཞེན་ཆགས་ཞེ་དྲག་བྱས་མེད་རྒྱུ་དེ་འདྲས། ཅིག་འགྱུར་ལྡོག་མང་པོ་འདུག་ག་ད་རེས་དགྲ་ཡིན་ནའི་སང་ཉིན་གྲོགས་པོ་ཆགས་ཉེན། དེ་རིང་གྲོགས་པོ་ཡིན་ནའི་སང་ཉིན་དགྲ་བོ་ཆགས་ཉེན། གནས་ཚུལ་མང་ཆེ་ཆེ་དོན་ངོ་ཐོག་ལ་ཨེ་འདྲས་རེད་འདུག་ག་ཅིག་ལེགས་ཙམ་ཞིག་འགྲིག་ན་གྲོགས་པོ་ཆགས། ལེགས་ཙམ་ཞིག་ནོར་ན་དགྲ་ཆགས་ལམ་སང་། འོ་དེ་འདྲས་ཡིན་བསྡད་དུས་ཨ་ནི། ཁོ་རང་གིས་ད་དེ་ནས་གནས་ལུགས་གསུམ་རྟོགས་བྱས། ཁོ་རང་ན་ཚ་ཞིག་ད་ལྟ་བསྡད་འདུག་ད། ཅིག་ཉིན་རེ་ནས་ཉིན་རེ་མ་བསྡད་པར་དྲག་སྐྱེད་བྱུང་བྱས། ད་རྡོག་རྡོག་བྱས་ན་ཁོ་རང་ལ་མི་ཚེའི་གནས་ལུགས་མང་པོ་རྙེད་པ་རེད་དེ་ནས། བྱས་ཙང་ད་ལྟ་འདིའི་ནང་དོན་འདིའི་ནང་ལོགས་ལ་ཅ་ལག་གསུམ་ཡོད་རེད། དང་པོ་དེ་ག་རེ་ལབ་སོང་ན་ངལ་གསོ་རྒྱབ་ཡ། གཉིས་པ་དེ་ག་རེ་ལབ་སོང་ན་སྦྱིན་པ་བཏང་ཡ། གསུམ་པ་དེ་ག་རེ་ལབ་སོང་ན་འཛིན་ཆགས་མེད་པ་བྱེད་ཡ། འོ་ད་འདི་གས་གསུམ་ང་ཚོའི་མི་ཚེའི་ནང་ལོགས་གལ་ཆེན་པོ་ཆགས་འགྲོ་གི་རེད། འདི་བྱས་ན་གཞི་ནས་མི་འདི་གུ་ཡངས་ཡོད་པ། རང་དབང་ཡོད་པ་རེད་པ། ད་ལྟ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར་ཡ་དེ་ག་རེ་ལབ་སོང་ན། ཁ་ས་རང་དབང་ཐམས་ཅད་བདེ་བ་དེ་གཞན་དབང་ཐམས་ཅད་སྡུག་བསྔལ་ཡིན་གསུང་ཡ་དེ་ང་ཚོ་མི་འདི་གིས་རྟག་པར་ག་རེ་བཅུན་བསྡད་དགོས་རེད་ལབ་སོང་ན། ཁོང་ཁྲོས་གཞན་དབང་དུ་གྱུར་བྱས་གཅིག་བཅུན། སྡུག་པོ་གཅིག་བཏང་རང་དབང་མེད་པ་ཆགས། འདོད་ཆགས་ཀྱིས་གཅིག་བཅུན་རང་དབང་མེད་པ་ཆགས། ཞེ་སྡང་གིས་གཅིག་བཅུན་རང་དབང་མེད་པ་ཆགས། དོགས་པས་གཅིག་བཅུན་རང་དབང་མེད་པ་ཆགས། ཡང་རེ་བ་གིས་གཅིག་བཅུན་རང་དབང་མེད་པ་ཆགས། བཅུན་ཉེན་མང་དྲགས་ནས་སེམས་ཁམས་ཁོ་རའི་ནང་ལོགས་ནས་སོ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 ས་བཙོན་ཁང་གསར་པ་དེ་འདྲ་མང་པོ་བཟོ་གི་ཡོད་རེད། ལྕགས་དྲ་གསར་པ་དེ་འདྲ་དང་ལག་ཆ་གསར་པ་དེ་འདྲ་བརྒྱབ་ནས་རང་དབང་མེད་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་གས་ནས་ཚུར་ཐོན་དགོས་ཀྱི་རེད་བྱས་བྱས། ཨ་ནི་ད་ལྟ་ཐབས་ཤེས་འདྲ་པོ་བྱས་ན་སྣ་ཁ་གསུམ་ལབ་ཀྱི་འདུག་ག་ད་དེའི་ནང་ནས་དང་པོ་དེ་སེམས་ཀྱི་ངལ་གསོ་རེད། རེད་པ། སེམས་ཀྱི་ངལ་གསོ་ཟེར་ཡ་དེ་བྱས་ཙང་གལ་ཆེན་པོ་རེད། དེ་ཡིན་དུས་ང་རང་ཚོས་ཅིག་ཞོགས་ཀས་ལངས་ད་ག་སྐར་མ་2་3་4་5་དེ་འདྲ་ཅིག་གི་ནང་ལོགས་ལ་ཨ་ལས་བདག་གཞན་མཉམ་བརྗེ་ཅིག་བསམ་བློ་བཏང་ཐུབ་ན། སྒལ་ཚིགས་དེ་དྲང་པོ་བསྲང་རེད་པ། སྒལ་ཚིགས་དེ་ལྷོད་པོ་ཅིག་སྒང་ལ་དེ་ལག་པ་དེ་ལྷུག་ཤིག་དེ་མར་བཞག་ནས་བསམ་བཏང་ན། ད་དེའི་ཉིན་གང་ཁོ་རང་ལ་ཅིག་གྲུང་ཤ་དོད་ལོས་དང་། ཡི་ཅིག་ག་རེ་ལབ་དགོས་རེད། མི་འདི་ཡང་ཤ་གྲུང་པོ་འཛུམ་མདངས་གང་ཅིའི་ཐོག་ལ་ཅིག་ཁྱད་པར་ཐོན་རྒྱུ། མི་ཐོག་དུ་མ་སོང་ནས་སྙིབ་ཏོ་ལ་ཆུ་རྒྱབ་རྒྱུ་བ་སོར་དེ་འདྲས་ཀྱི་ཁྱད་པར་ཡོང་གི་ཡོད་རེད། ང་ཚོ་འདུག་སེ་གཙོ་བོ་དེ་ག་རེ་ལབ་སོང་ན་ལག་ལེན་རེད། སྦྱོང་བརྡར་བྱས་དེ་རེད་པ། འདུག་སེ་གནང་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་ཡིན་དུས་ཨ་ནི་དེ་རིང་དེ་གཏམ་རྒྱུད་འདི་ཞུ་ཡ་དེ་གཙོ་བོ་དེ་འདྲས་ཡིན། ད་དེའི་ནང་ལོགས་ལ་གཙོ་བོ་ག་རེ་བྱེད་བསྡད་ཡོད་འདུག་ལབ་སོང་ན། ནམ་རྒྱུན་ནས་ཨ་ལོག་རྒྱབ་འདུག་ག་ཁོ། བྱེད་སྟངས་གང་ག་དེ་ཡིན་དུས་ང་རང་ཚོ་ལ་འདུག་སེ་ཐུགས་བསམ་བཞེས་ཟེར་བ། གྱོང་ཁ་རང་ལ་ལེན་ཡ་དེ་དཔེར་ན་སྐབས་འགར་ང་ཚོས་ལག་ལེན་དེ་འདྲས་དང་སྐར་མ་1་ཙམ་2་ཙམ་བསམ་བཏང་བྱས། ལག་པ་གཅིག་ལ་གཅིག་ཡང་མིན་ཅ་ལག་ཅིག་ཉར། ཆུང་ཆུང་ཅིག་རེད་པ། ཁ་པར་སོར་ཅིག་དེ་ལག་པ་གཡོན་ལ་སྟེར། གཡོན་གྱི་དེ་ནས་གཡས་ལ་ཚུར་སྟེར། འདུག་སེ་བྱས་བྱས་དྲན་པ་ཟིན་བསྡད་ཅིག་བསམ་བཏང་ནས་ལས་འགྲིག་རེད། ཡང་སྐབས་འགར་ལ་ཅིག་ག་རེ་ཞུ་དགོས་རེད། སོ་སོ། ཞལ་ལག་མཆོད་པའི་སྐབས་སུ་ཡིན་ནའི་འགྲིག་གི་རེད། ཞལ་ལག་མཆོད་པའི་སྐབས་སུ་ཞལ་ལག་གི་འཚོ་བཅུད་དེ་གས་ཡར་བཞེས། རུ་ཏོ་དེ་གས་མར་གཡུག་དེ་འདྲས་ཀྱི་བསམ་བློ་བཏང་པའི་སྐབས་སུ་ཡང་ད་ལྟ་ཁེ་དང་རྒྱལ་ཁ་གཞན་ལ་སྦྱིན་པ་དང་གྱོང་དང་ཕུག་པ་རང་གིས་ལེན་ཡག་གི་སྣང་ཚུལ་དེ་གས་སྦྱར་བྱས་བསམ་བཏང་བཞག་ནས་ཡོང་གི་ཡོད་རེད། མདོར་བསྡུས་ན། བསམ་བློ་དེ་ལེགས་ཙམ་ཨ་ལོག་རྒྱབ་དགོས་ཡ་ཅིག་རེད། འོ་ད་དེ་ང་ཚོས་དེ་རིང་དེ་ཞུ་ཡག་གི་ད་བློ་སྦྱོང་ཚིག་བརྒྱད་མའི་ཤོ་ལོ་ཀ་ལྔ་པ་དེ་གནད་འགག་གི་ཚིག་དེ་རེད། རེད་པ། ད་ཡིན་ནའི་འདུག་སེ་བྱས་ནས་ཁྱེད་རང་རྦད་དེ་གྱོང་རག་མཁན་ཆགས་ཀྱི་རེད་པ་ནི་ཆགས་ཀྱི་མ་རེད། སྔར་ལས་ལྷག་པའི་སྤྲོ་སྣང་ཅན་གྱི་མི་ཞིག་ཅང་སྔར་ལས་ལྷག་པའི་སེམས་གུ་ཡངས་ཅན་གྱི་མི་ཞིག་སྔར་ལས་ལྷག་པའི་སྒོ་ནས་ཨ་ནི་ཅིག་སྤོབས་པ་དང་སྙིང་སྟོབས་ཡོད་མཁན་མི་ཞིག་སེམས་ནང་ལ་ཕ་ཕྱུ་གུ་མང་པོ་ཅིག་ཆགས་ཀྱི་རེད། རེད་པ། ད་ལྟ་བར་དུ་ང་ཚོ་པ་ལོག་པ་ཞེ་དྲག་མེད་པ་ཅིག་འཇིགས་སྣང་ངང་ནས་བསྡད་ཀྱི་འདུག་ག་གནས་ཚུལ་ཐུག་ཙམ་ཅིག་ལ་འཇིགས་སྣང་གིས། ཐུག་ཙམ་བར་ཆད་ཁྱུག་ཙམ་ཅིག་གིས་སོ་སོ་ཞུམ་པ་རྦད་དེ་མ་ལངས་ཡ་མེད་པ་བཟོས། ད་གང་ལྟར་ཅིག་མི་དང་མ་སོང་ནས་སྤུ་གུ་ཆུང་ཆུང་དེ་འདྲའི་ནང་བཞིན་བྱས་བྱས་ན་ཆོག་ཆོག་དང་ལམ་སང་ཅིག་འདོད་པ་ཐུག་ཙམ་ཅིག་བྱས་པ་ཡིན་ན་ཅིག་འགྱེལ་ཆོག་ཆོག་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ལྟའི་བསམ་བློའི་སྟོབས་ཤུགས་དེ་གས་ཨ་ནི་ཁྱེད་རང་འདི་སྙིང་སྟོབས་ཆེན་པོ་ཟེར་དེ་ཡང་གསོ་སྐྱོང་བྱེད་ཐུབ་ཀྱི་རེད། འོ་འདི་བྱས་སོང་ན་མང་པོ་ཅིག་ལ་ཅིག་ལམ་ཁ་བཤང་ཐུབ་ཀྱི་འདུག་བ། འོ་དེ་འདྲས་ཅིག་རེད་ཤག་ཐུགས་རྗེ་ཆེ།